ཐུགས་རྗེ་ཆེ་ཞུ་ཡས་འདུག་ཟེར་བཞིན་ཡིན། ཞལ་འདོན་འདི་འདྲས་ད་བུད་མེད་ཀྱིས་བྲིས་པ་དང་དེའི་ནང་ནས་བུད་མེད་ང་ཚོ་བོད་པའི་བཙུན་མས་ཀྱིས་བྲིས་བཞག་པའི་ཞལ་འདོན་ངས་སྔས་མ་ཧ་ལམ་མཇལ་མ་མྱོང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བསོད་ནམས་ཡིན། ཉེ་ཆར་ཕྱི་ཚེས་8ཉིན་མོ་རྒྱལ་སྤྱིའི་ཁྲོད་ལ་ཡ་བུད་མེད་ཉིན་མོ་སྲུང་བརྩི་དང་བསྟུན་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙུན་དགོན་དགེ་ལྡན་ཆོས་གླིང་དུ་དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་ཀྱིས་བྲིས་རྩོམ་གནང་བའི་ཕྱག་དེབ་གཉིས་དབུ་འབྱེད་ཀྱི་མཛད་སྒོ་ཚོགས་གནང་ཡོད་པ་དང་། གོ་སྐབས་འདི་དང་བསྟུན་དེ་རིང་ང་ཚོའི་དམིགས་བསལ་ལས་རིམ་ནང་དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་དང་ལྷན་དུ་ཁོང་གིས་བྲིས་རྩོམ་གནང་བའི་ཕྱག་དེབ་གཉིས་དང་འབྲེལ་བའི་སྐོར་བཅར་འདྲི་ཞུ་རྒྱུ་ཡིན། དགེ་བཤེས་མ་བློ་བཟང་བྱང་ཆུབ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ཚོ་དྲི་བ་དང་ཐོག་དེ་ལ་ཡ། ཁྱོད་ལ་ངོས་ནས་ད་དེ་ཕྱག་དེབ་གཉིས་འདོན་སྤེལ་གནང་འདུག་ཨ་ལ། ཁ་སང་རང་དབུ་འབྱེད་མཛད་སྒོ་གནང་ཡོད་རེད། ཨ་ནི་ཡང་ད་དེ་ཕྱག་དེབ་གཉིས་དེ་ནང་ལོགས་ནས་གཅིག་དེ་འདུལ་བའི་དང་འབྲེལ་བ་ཆགས་ཡི་འདུག་ཨ། གཅིག་དགེ་ཚུལ་གྱི་བསླབ་བྱ་སྐོར་ལ་རེད་འདུག་ཨ་ལ། ད་དེ་འདྲའི་གི་ཡང་གཅིག་མཛད་སྒོ་ཐོག་ལ་ཡང་ཡང་སྟེང་རིན་པོ་ཆེ་སྐུ་མགྲོན་གཙོ་བོ་མཆོག་ནས་ཡང་ཁྱོད་ལ་གི་ཅིག་ཕྱག་དེབ་དེ་འདྲའི་འདོན་སྤེལ་གནང་བ་དེ་ལ་བསྔགས་བརྗོད་ཡི་རངས་དང་། ཨ་ནི་ཅིག་ད་ལྟ་བར་དུ་ད་ཅིག་དགེ་བཤེས་མ་བུད་མེད་ཅིག་གིས་དེ་འདྲའི་འདུལ་བའི་སྐོར་ལ་ཕྱག་དེབ་བརྩམས་པ་དེ་འདྲའི་ཅིག་ཐེངས་དང་པོ་ཡིན་པ་དང་། ཡང་སྟེང་རིན་པོ་ཆེ་ཁོང་མཆོག་ནས་དེ་འདྲའི་མཇལ་མ་སོང་གསུང་ཡས་དེ་འདྲའི་བསྔགས་བརྗོད་རྒྱ་ཆེན་པོ་གནང་སོང་ཨ་ལ། ད་དེ་འདྲའི་དང་བསྟུན་བྱས་ཁྱོད་ལ་ངོས་ནས་འདུལ་བ་དང་འབྲེལ་བའི་ཕྱག་དེབ་དེ་འདྲའི་བརྩམས་དགོས་ཡས་ཀྱི་བསམ་བློ་དང་མ་སོང་ན་ཐོག་མ་ག་འདྲས་སླེབས་ཡོད་ན་དེ་སྐོར་ལ་དཔེ་གསུང་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་དེབ་དེ་གི་བརྒྱུད་རིམ་ཟེར་ན་ངས་ཁ་སང་སྔོན་མ་ཡི་ཅིག་འབོད་ཙམ་ཞུས་ཡིན་རེད་བ། དང་པོ་དེ་ང་རང་གི་ཟིན་བྲིས་རེད། ཟིན་བྲིས་རྒྱག་དུས་ཙམ་པ་ལ་ད་ང་ཚོ་འདྲ་བོ་བྱས་ན་དགེ་ཚུལ་རེད་བ། ཨ་ནི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ད་དགེ་ཚུལ་མ་གི་གཞུང་ཆེན་མོ་ལྟ་ནས་ཡོངས་གྲགས་འདྲ་བོ་མ་ཆགས་བྱས་སྤྱི་ཚོགས་ནང་ཐོན་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་སྐྱོར་མ་གཏོགས་དེའི་སྔོན་ནས་དེ་འདྲས་མི་འདུག་བ། དེ་མེད་དུས་ཙམ་པ་ལ་ད་ང་ཚོ་དགེ་ཚུལ་མ་ཚོ་ལ་ཨ་ནི་སོ་སོ་གི་འདུལ་བ་སློབ་སྦྱོང་བྱེད་ཡ་གི་གཞུང་ཅིག་ལྟ་ཆོག་ཆོག་འདྲ་བོ་ཅིག་མི་འདུག་ཨ། དེ་མེད་པ་བྱས་སྤྱིར་བཏང་ང་ཚོ་དགེ་ཚུལ་གྱི་བླང་འདས་36ལབ་ནས་ང་ཚོ་ལ་གཙོ་བོ་དེ་བསྲུང་བྱ་36ཅིག་ཡོད་རེད། ད་དེ་ནམ་རྒྱུན་ང་ཚོ་གསོ་སྦྱོང་ལེན་ཡ་དང་དེ་སྐྱོར་ཡ་དེ་ཚོ་ནམ་རྒྱུན་གྲངས་ཀ་དེ་སྐྱོར་དགོས་པ་རེད་འདུག་ཨ། ན་ཡང་ད་དེ་ག་འདྲས་བྱུང་རེད། བརྒྱུད་རིམ་དེ་ཚོ་ཡག་པོ་ཞེ་དྲག་ཅིག་ག་འདྲ་གསལ་བོ་ཅིག་དེབ་ཅིག་ལོགས་སུ་མེད་པ་བྱས། ཨ་ནི། དང་པོ་ང་རང་དགོན་པའི་ནང་སློབ་གཉེར་བྱེད་དུས་ཙམ་པ་སོ་སོའི་གི་ཡིག་ཆ་ནང་ལོགས་ལ་ག་རེ་ཡོད་པ་ད་ག་རང་སློབ་ཚན་ད་ག་རང་འབྲི་གི་འདུག་ད་ང་འདི་ནི་དགེ་བཤེས་མའི་ཡིག་ཚད་ལ་ཕར་མཉམ་ཞུགས་བྱེད་དུས་ཙམ་པ་ལ་དགོན་པ་འདྲ་མི་འདྲ་ཡོད་རེད་བ། ང་ཚོ་དགེ་བཤེས་མའི་ཡིག་ཚད་ནང་མཉམ་ཞུགས་བྱེད་མཁན་གྱི་དགོན་སྡེ་ཁག་མ་འདྲ་བ་ལྔ་དྲུག་འདི་འདྲ་ཡོད་རེད། འདི་ཚོ་གི་དགོན་པ་སོ་སོ་གི་ཐུན་མོང་མ་ཡིན་པའི་སློབ་ཚན་ཡིག་ཆ་ལོགས་ཀ་ལོགས་ཀ་རེད། ཨ་ནི་ཡང་ང་ཚོ་གི་དགེ་བཤེས་མའི་གི་སློབ་ཚན་དེ་གི་ཡིག་ཚད་དྲི་བ་བཟོ་མཁན་ཆོ་ར། དེ་ཡང་གདན་ས་གསུམ་སྐོར་ར་བསྐྱོན་ནས་དེ་འདྲ་བྱེད་དུས་ཙམ་པ་དེ་ལས་ཀྱང་ཡིག་ཆ་དེ་ཁྱབ་ཆེ་རུ་འགྲོ་གི་རེད། བྱས་ཙང་ང་ཚོ་གི་ད་ནམ་རྒྱུན་སོ་སོས་ལྟ་བཞག་ཡ་དང་དེ་ག་གྲངས་འདྲེན་འདྲ་བོ་ཅིག་བློ་ལ་སྦྱང་ཡས་འདི་གི་འགྲིག་གི་མི་འདུག་ར་བ། མ་འགྲིག་དུས་ཙམ་པ་ལ་ཨ་ནི་བསམ་བློ་ཅིག་འཁོར་རེད། ད་འདི་དེ་འདྲ་བཞག་བཞག་པ་ཡིན་ན་ང་ཚོ་ཨ་ནི་མུ་མཐུད་ནས་འདི་གི་ད་ཡང་ང་ཚོ་དགེ་ཚུལ་མ་ཚོ་ལ་ད་སློབ་ཚན་ཅིག་མ་རག་ཡས་ཀྱི་དཀའ་ངལ་འདྲ་བོ་ཅིག་མུ་མཐུད་ནས་ཡོང་ས་རེད། ཁ་གསལ་བོ་མེད་མཁན་ཅིག་ཡོད་ཡ་ཡོད་རེད། ད་ང་ཚོ་གི་སྤྱིར་བཏང་དཔེ་ཆ་བཞག་ན་དངོས་གཞི་གི་སློབ་ཚན་ནང་ལོགས་ལ་འདུལ་བ་འོད་ལྡན་བཞག་ཡོད་རེད། འདུལ་བ་འོད་ལྡན་ལབ་ན་རྒྱ་གར་མཁས་པའི་གཞུང་རེད། ང་ཚོའི་བོད་པའི་གི་བྲིས་སྟངས་དང་རྦད་དེ་ལོགས་ཀ་ག་འདྲ་ཟེར་ན། ང་ཚོ་བོད་པ་ཡིན་ན་དཀར་ཆག་བསྒྲིགས་བྱས་ས་བཅད་བསྒྲིགས་བྱས་ཨ་ནི་མཚན་ཉིད་དབྱེ་བ་ངོ་བོ་ཟེར་ནས་འདི་འདྲ་ཡོད་ར། དེ་འདུལ་བ་འོད་ལྡན་དུ་བྱེད་དུས་ཙམ་པ་ལ་མང་ཆེ་བ་གཞུང་གི་འགྲེལ་བཤད་ཚིག་འགྲེལ་བྱས། ཨ་ནི་འདིའི་བར་དུ་ལ་ད་དཔེ་ཆ་བཞག་ན་ང་ཚོ་གི་དགེ་ཚུལ་ལ་སྲོག་གཅོད་པའི་ཕམ་འདྲ་ལབ་ཀྱི་རེད། ད་དགེ་ཚུལ་གཅིག་གིས་སྲོག་བཅད་ན་ག་རེ་ཡོད་རེད་ཟེར་དེ་ལ། ད་འདི་གི་དགེ་ཚུལ་གཅིག་གིས་གལ་སྲིད་སྲོག་བཅད་པ་ཡིན་ན་ཨ་ནི་ཉེས་པ་ག་རེ་ཕོག་གི་རེད་ཟེར་དེ་ལ། ད་ལྟུང་བ་འདི་ག་འདྲས་བཅད་ཡོད་རེད། ཨ་ནི་དང་པོ་ད་རྙོག་གླེང་བཟོ་མཁན་ཆོ་ར། ད་གླེང་གཞི་ལབ་རང་ཚོ་གླེང་གཞི་ག་འདྲས་བྱུང་རེད་ཟེར་དེ་འདྲས་འདྲ་བོ། ཡང་སྒྲུང་ཐུང་སྒྲུང་ཐུང་འདྲ་བོ་དེ་འདྲས། ད་བྱུང་རིམ་ང་ཚོ་བྱུང་རིམ་དེ་འདྲས་ཏིས་ཏིས་མ་གཏོགས་གསལ་བོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་བསམ་སོང་། ད་ག་འདྲས་ཡིན་ག་འདྲས་བྱེད་ན་ལས་གང་ལྟར་འདི་ཟིན་བྲིས་སོ་སོ་གི་ཡིག་ཚད་ཁྱོག་ཅིག་ཟིན་བྲིས་ཅིག་གིས་འགྲིག་གི་མི་འདུག་ཨ་ནི་མ་འོངས་པ་ཕན་ཐོགས་ཡ་ཆེད་དུ་ཅིག་ཡང་བསྐྱར་འདི་སྒང་ལ་རྒྱས་རུ་བཏང་ཡ་ཅིག་ག་འདྲས་ཡོད་ན་བསམ་བྱས། ཨ་ནི་ང་རང་ཚོའི་དགོན་པའི་ནང་ལོགས་ཀྱི་དཔེ་ཁྲིད་རྒན་ལགས་རྣམ་པ་ཚོ་རེད། ཨ་ནི་ལྷག་པར་དུ་ཕྱི་ལོགས་ལ་ཡང་དཔེ་ཁྲིད་རྒན་ལགས་ནི་ང་རང་ད་ནམ་རྒྱུན་བཀའ་འདྲི་ཞུ་ས་དེ་འདྲས་ལ་བཀའ་འདྲི་ཞུས་ཡིན་པ། ག་འདྲས་བྱེད་ན་ཡག་ག་ཡོད་ན་ཟེར། ཨ་ནི་ཁོ་རང་ཚོ་གིས་ལམ་སྟོན་ཅིག་གནང་། ང་རང་གིས་འདི་སྒང་ལ་བསམ་བློ་གང་འཁོར་ཡོད་དེ་སྣོན་པ་འདྲ་བོ་ཞིག་བརྒྱབ་བྱས། ཨ་ནི་འདི་ང་ཚོ་ད་སྤྱིར་བཏང་ནས་དགེ་ཚུལ་མ་གི་བསྲུང་བྱ་དེ་ལ་སྤྱིར་བཏང་ང་ཚོ་སོ་ཐར་གྱི་སྡོམ་པ་ལབ་དུས་ཙམ་པ་ལ་ཁྱབ་ཆེན་པོ་རེད། དགེ་སློང་དགེ་ཚུལ་ཁྱིམ་པ་གི་སྡོམ་པ་དང་ད་དགེ་བསྙེན་དེ་ཆ་ཚང་འདི་ན་ཚུད་ཀྱི་རེད། ད་འོ་འདི་དང་པོ་ངེད་ལ་སོ་ཐར་སྡོམ་པ་འདི་ག་འདྲས་སེ་རེད་ཤག་ཟེར་དེ་ད་ལྟ་འདུལ་བ་ཚོགས་སྒྲིག་ལབ་ནས་ང་ཚོ་གི་ཀུན་མཁྱེན་མཚོ་སྣ་བ་གིས་མཛད་བཞག་རྒྱུ་ཅིག་ཡོད་རེད། དེ་གི་སྒང་དེ་ལ་ས་བཅད་10ཅིག་དཔེ་ཁ་གསལ་བོ་ཡོད་རེད། སོ་ཐར་སྡོམ་པ་འདི་ག་འདྲས་རྒྱུ་ག་འདྲས་སེ་རེད། ངོ་བོ་ག་འདྲས་རེད། འདི་ཅིག་ཚུར་ལེན། འདི་ནི་མ་ད་དགེ་ཚུལ་གྱི་བསླབ་བྱ་ཨེ་འདྲ་ཐུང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 ་ཁ་གསལ་བོ་ཡོད་ན་ལས་འདི་ཚོ་དེ་ནང་ཕྱོགས་སྒྲིག་བྱས་པའི་ཁུལ་དེ་འདྲ་ཞིག་རེད། ཐོག་མའི་བྱེད་སྟངས་འདྲ་བོ་དེ། ལགས་སོ། ཁྱོད་ལ་ཨ་ནི་ད་ཡང་སྤྱིར་བཏང་ང་ཚོས་ད་འདུལ་བ་ལབ་དུས་ཡང་ཅིག་ཁོ་གསང་བ་བྱེད་དགོས་ཡ་འདྲ་བོ་ཅིག་དང་། ཡང་ཅིག་ཁོ་ནང་བསྟན་གྱི་ད་ང་རང་ཚོ་ཆོས་ཀྱི་འགྲོ་སྟངས་ཆ་ནས་ཡིན་ན་ད་འདུལ་བའི་སྐོར་ལ་ཡང་ཅིག་ཁོ་ཕྱི་དྲགས་ཞེ་པོ་གནང་དགོས་མ་རེད། དེ་འདྲ་དང་འབྲེལ་བྱས་ཡང་ཁྱོད་ལགས་ཀྱིས་ད་ལྟ་དགེ་ཚུལ་གྱི་བསླབ་བྱ་དང་འབྲེལ་བའི་ཕྱག་དེབ་འདི་ འདུལ་བ་དང་འབྲེལ་ཡོད་དུས་ཡང་ཅིག་དེ་འདྲའི་སྒང་ལ་ཡང་ཆོས་ལ་ངོས་ནས་ཅིག་གཟིགས་སྣང་ག་འདྲ་འདྲ་བོ་ཡོད་ན། རེད་རེད། ད་ང་ཐོག་མ་ང་ཚོ་འདུག་སེ་ནས་གཞུང་སློབ་སྦྱོང་བྱེད་དུས་ཙམ་པ་ལ་ང་ཚོ་དང་པོ་འདུལ་བ་སྦྱང་དགོས་མ་རེད་བ། གཞུང་གི་འགྲོ་སྟངས་ཤིག་འདུག་ད་ང་ཚོ་རི་བོ་དགེ་ལུགས་པའི་ངོས་ནས་དཔེ་ཆ་སློབ་ཚན་སྒྲིག་སྟངས་དེ་གཅིག་པོ་གཞན་པ་ང་རྒྱུས་མངའ་མེད་རེད་བ། ང་ཚོ་ནི་དང་པོ་བསྡུས་གྲྭ་ལྟ་དུས་རྣམ་འགྲེལ་དང་འབྲེལ་ནས་བྱས། དེ་ནས་ཨ་ནི་ཕར་ཕྱིན་བྱས། དབུ་མ་བྱས། མཛོད་བྱས། ཨ་ནི་འདུལ་བ་འདུག་སེ་ལྟ་གི་རེད། བྱས་ཙང་ད་དགེ་ཚུལ་ཕ་ཡིན་ན་སྐུ་ཞབས་ལགས་དགེ་ཚུལ་ཕ་དེ་ཚོ་ཡིན་པ་ཡིན་ན་ཡར་ཡར་འཛིན་གྲྭ་ཡར་ཡར་སླེབས། དགུང་ལོ་ཡར་ཡར་ཕེབས་དུས་ཙམ་པ་ལ་དགེ་སློང་སྒྲུབ་ཡ་ཡོད་རེད་བ། དགེ་སློང་བསྒྲུབས་ནས་ཁོ་ཚོ་འདུལ་བ་གཟིགས་དུས་ཙམ་པ་ལ་ཁོ་རང་ཚོ་ལ་དཀའ་ངལ་དེ་མེད་པ་བྱས། ད་ང་ཚོ་ལ་ག་རེ་གོ་དགོས་ལབ་ན། ཨོ་དགེ་ཚུལ་གྱིས་འདུལ་བ་ལྟ་ཆོག་གི་མ་རེད་ལབ་ཅིག་སྐད་ཆ་ཅིག་གོ་བསྡད་ཡོད། ད་དེ་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་ང་ཚོ་ཧ་གོ་མ་རེད། བྱས་ཙང་ང་ཡང་ལམ་སང་འདུལ་བའི་དཔེ་ཆ་རྒད་པོ་དེ་ཚོ་ལ་ད་ངས་དེ་ལྟ་ཆོག་གི་ཡོད་ན་མེད་ན་བསམ་བྱས་ག་འདྲ་སློབ་སྦྱོང་བྱས་ནས་ཕར་ལྟ་ཐུབ་མ་སོང་ཨ། སེམས་ཀྱིས་ད་ག་འདྲ་ལབ། དེ་ནས་རྒན་ལགས་ལ་བཀའ་འདྲི་ཞུས་ཡིན། ལྟ་ཆོག་གི་མ་རེད་ལབ་འདུག་ཨ་ནི་ག་འདྲས་རེད། ཨ་ནི་རྒན་ལགས་ཀྱིས་ད་ང་ཚོ་སོ་སོ་མ་ཆོག་པ་དང་ཆོག་པ་དེ་ས་མཚམས་འདྲ་བོ་ཅིག་དབྱེ་མཚམས་ཅིག་ཡོད་ར། དགེ་ཚུལ་ཡིན་ན་སོ་སོ་གི་བསླབ་བྱ་དེ་སོ་སོ་རང་གིས་སྦྱང་དགོས་རེད་བ། དེ་ལྟ་ཆོག་ཡ་ཅིག་རེད་འདུག་བ། སྤྱིར་བཏང་གི་འདུལ་བ་གི་སྒྲོམ་གཞི་དེ་ཚོ་ལྟ་ཆོག་ཡ་དེ་རེད་འདུག་བ། ད་ཡང་བསྲུང་བྱ་ཁ་ཤས་ང་ཚོ་ཡོངས་གྲགས་མ་གནང་ཡས་དང་ལྟ་མ་ཆོག་པ་ལབ་ཡ་དེ། ཕོ་མོ་ཕོ་དང་མོ་གི་ཁྱད་པར་དང་ཡང་རྟེན་གྱི་ཁྱད་པར་དང་ཨེ་འདྲས་མ་ཡིན་པ་བྱས། དཔེ་ཆ་བཞག་ན་ང་དགེ་ཚུལ་ཕ་འདྲ་བོ་ཞིག་ཡིན་པ་ཡིན་ན། ད་དགེ་སློང་གི་བསླབ་བྱ་དེ་དགེ་ཚུལ་ཕ་གི་བསླབ་བྱ་ལས་དཀའ་ལས་ཁག་ག་ཡོད་ར། བསྲུང་བྱ་དེ། ད་གལ་སྲིད་ང་དགེ་ཚུལ་ཡིན་པའི་སྐབས་ནས་ངས་དགེ་ཚུལ་དགེ་སློང་གི་བསླབ་བྱ་དེ་ལྟ་ཡོད་པ་ཡིན་ན། ཨ་ནི་ངས་འོ་དེ་ད་སྲུང་ཐུབ་ས་མ་རེད་བ། དངངས་སྐྲག་ལངས་བྱས་དེ་སྡོམ་པ་དེ་མ་ཞུ་ཡས་ཀྱི་ཉེན་ཁ་དེ་འདྲ་ཡོང་གི་འདུག་ཨ། དེ་བྱས་ནས་ཡོངས་གྲགས་མ་གནང་ཡས་རྒྱུ་མཚན་དེ་རེད། དཔེ་ཆ་བཞག་ན་ཁྱིམ་པ་ཚོས་ཀྱིས་ང་ཚོ་འདུལ་བའི་བསླབ་བྱ་དེ་གཟིགས་དགོས་མ་ར། ག་ཅི་ལབ་ན་ཁྱིམ་པ་ཅིག་དང་པོ་རབ་ཏུ་བྱུང་བ་གནང་འདོད་ཡོད་པ་ཅིག་ཁོ་རང་གིས་རབ་ཏུ་བྱུང་བ་མ་གནང་གོང་ནས་འདུལ་བའི་བསླབ་བྱ་དེ་གཟིགས་ཡོད་ན། ཡང་འདི་ལ་འོ་འདི་ད་སྲུང་ཐུབ་ས་མ་རེད་ལབ་ཕྱི་བཤོལ་རྒྱག་ཡ་འགྲོ། རེད། དེ་འདྲ་གི་ཉེན་ཁ་ཡོད་ཙང་ཡོངས་གྲགས་མ་གནང་ཡའི་རྒྱུ་མཚན་དེ་དེ་རེད་དོ། ལགས་སོ། ལགས་སོ། ཆོས་ལགས། ཨ་ནི་ད་དགེ་བཤེས་མ་ལབ་དུས་ཡང་ཁོ་མཚན་གནས་དེ་གལ་ཆེན་པོ་མཐོ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་གོང་ས་མཆོག་གི་བཀའ་དབང་འོག་ལ་ད་དགེ་བཤེས་མ་རབ་དང་རིམ་པ་ཐོན་ཡོད་རེད། ཨ་ནི་ཡང་ཆོས་ལགས་ཀྱིས་དགེ་བཤེས་མ་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་ཁྲོད་ལ་ད་ཅིག་དཔེ་ཆ་མང་པོ་ཅིག་གཟིགས་ཡོད་རེད། ཅིག་རྩོད་འདོན་མང་པོ་ཞིག་གནང་ཡོད་རེད། དོ་སྣང་མང་པོ་ཞིག་བྱས་ཡོད་རེད། དེ་གས་ཀྱི་དགེ་བཤེས་མ་བརྒྱུད་རིམ་ཁྲོད་ཀྱི་བསླབ་པ་སློབ་གཉེར་འདི་གིས་ད་ལྟ་ཕྱག་དེབ་གཉིས་འདོན་སྤེལ་གནང་ཡས་འདི་ལ་ཤུགས་རྐྱེན་དང་མ་སོང་ན་ཕན་ག་ཚོད་ཐོགས་ཡོད་ན། ད་འདི་དེ་འདྲ་རེད། འདུལ་བ་གི་འདི་ལ་ཏན་ཏན་དགེ་བཤེས་མ་དང་འབྲེལ་ནས་ཤུགས་རྐྱེན་ཆེ་ཤོས་ཐེབས་ཡོད་རེད། འདུལ་བའི་དེབ་དེ་ཕྱོགས་སྒྲིག་བྱས་དེ་ལ། གང་ཡིན་ཟེར་ན། ང་དེ་དགེ་བཤེས་མའི་ཡིག་རྒྱུགས་ལ་ཕར་མཉམ་ཞུགས་བྱེད་དུས། ཨ་ནི་གཞི་ནས་ངས་དེ་ཟིན་བྲིས་དེ་ལ་མ་བཞག་བྱས་དེ་དེབ་བཟོ་ཡ་གི་བསམ་བློ་དང་ཀུན་སློང་འདྲ་བོ་དེ་སྦྱོར་བ་འདྲ་བོ་དེ་འདུག་སེ་བྱས་ནས་བྱུང་རེད་བ། ད་དེབ་གཞན་པ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་འདྲ་རང་མ་རེད། གང་ཡིན་ཟེར་ན་ང་སྤྱིར་བཏང་ནས་ནམ་རྒྱུན་ཅིག་བྲིས་བསྡད་དཔེ་དགའ་བོ་ཡོད། ཚིགས་བཅད་སྙན་ངག་འདྲ་བོ། ངའི་དེབ་ཕྲེང་དང་པོ་དེ་ཚིགས་བཅད་འདྲ་བོ་རེད་ར། ཨ་ནི་ཡང་ག་རེ་ཡིན་ན་ཅིག་ཞིབ་བསྡུར་བྱས་འདྲ་བོ་དང་། ཨ་ནི་སློབ་ཚན་ཞིག་ཉན་ག་འགྲོ་ན་ཟིན་བྲིས་རྒྱག་ཡ་འདྲ་བོ་དང་འདི་དགའ་བོ་ཡོད་ར། དེ་ཡིན་དུས་ཙམ་པ་ད་དེབ་གཞན་པ་དེ་ལ་དགེ་བཤེས་མའི་གི་བྱུང་རིམ་གྱི་ཤུགས་རྐྱེན་རང་ཨེ་འདྲ་ཐེབས་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོ། དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་འབྱོར་བཞག་མཁན་གྱི་བཙུན་མ་ཚོ་ལ་ཤེས་ཡོན་སྦྱང་ཡག་གི་གོ་སྐབས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་སྲོལ་གཏོད་གནང་བྱས། ད་ཁྱོད་ཚོ་སྦྱང་ཤོག་དེ་འདྲས་བྱེད་ཤོག་དེ་འདྲས་བྱེད་དགོས་རེད། འདི་བྱས་པ་ཡིན་ན་ཨ་ནི་ཁྱོད་ཚོ་ལ་ལམ་ཁ་འདི་འདྲས་ཡོད་རེད། ཆ་ཚང་རེ་རེ་ནས་གནང་རྒྱུ་རེད། ད་བཙུན་མ་ཚོས་ཡར་ཞུ་ག་ཡ་ཕྱིན་ཡོད་མ་རེད། འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་དགོན་པ་འདི་འདྲ་བོ་ཅིག་ཡིན་པ་ན། བཙན་བྱོལ་ནང་གི་བཙུན་དགོན་ཐོག་མ་དེ་རེད་དོ། ང་ཟླ་ཉིན་སྔོན་མ་འདི་གི་དཔྱད་གཞི་དེ་ཚོ་འཚོལ་ག་འགྲོ་དུས་ཤེས་བྱ་དུས་དེབ་དེ་འདྲ་ནང་ནས་རག་གི་འདུག་ཨ་ནི་ཐོག་མར་ང་ཚོ་འདུ་ཁང་དེ་ཕ་ཆོས་ཕྱོགས་དེ་ལ་དེ་ཤིང་ཁང་ཅིག་ལ་འདུག་ཤིང་ཁང་དེ་ལ་ཡོད་དུས་ཙམ་པ་གོང་ས་མཆོག་ཆིབས་བསྒྱུར་ཅིག་གནང་ཤག་དེ་དུས་ཙམ་པ་ཁྱེད་རང་ཚོ་གཞུང་ཆེན་མོ་སློབ་སྦྱོང་བྱེད་ཤོག་ཅེས་གསུངས་མི་འདུག་ཁྱེད་རང་ཚོ་གང་བློ་མ་དང་མངོན་རྟོགས་རྒྱན་དང་དེ་ལྟ་དཔེ་ཆ་ཡིན་འདྲ་བློ་འཛིན་བྱེད་ཤོག་ཡག་པོ་ཡོད་རེད། བློ་རིག་གི་སྡོམ་དེ་ཚོ་གཟིགས་ཤོག་དེའི་རྗེས་ལ་འདུ་ཁང་གསར་བ་དེ་བསྐྱོན་བྱས་དབུ་འབྱེད་མཛད་སྒོ་དང་ཨེ་འདྲ་ཕེབས་དུས་ཙམ་པ་ཨ་ནི་གཞི་ནས་གཞུང་ཆེན་མོ་སློབ་ཁྲིད་གནང་འདུག་གོང་ས་མཆོག་རང་གིས་སློབ་ཁྲིད་གནང་འདུག་བྱས་ཙང་འདི་གི་བརྒྱུད་རིམ་དེ་ལ་དུ་ཕར་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ང་རང་གི་ད་བཙན་བྱོལ་ནང་ལོགས་ཀྱི་མི་ཚེ་ཤེས་ཡོན་དང་འབྲེལ་ནས་རང་མི་ཚེ་སྐྱེལ་ཡ་དེ་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་རང་རེད་བསམ་གྱི་འདུག་ར་བ། གཞན་པ་ང་ཚོ་སོ་སོ་གི་དོན་གཉེར་བྱས་ནས་སྦྱང་ག་འགྲོ་རྒྱུ་དང་ཡང་མི་གཞན་པ་ཅིག་གིས་སྦྱང་དགོས་རེད་ལབ་ནས་ཨུ་ཚུགས་རྒྱག་རྒྱུ་དང་དེ་འདྲའི་གལ་དགོས་བྱུང་མ་ར། ཡང་ན་གོང་ས་མཆོག་རང་གིས་བཀའ་སློབ་ལམ་སྟོན་གནང་བྱས་ར་བ། ཨ་ནི་སྦྱང་ཆོག་པ་དང་སྦྱང་དགོས་ཡ་དེ་ཚོ་ཡིན་གཅིག་མིན་གཅིག་གི། དཔེར་ན་འདི་རྗེས་ཐོག་ལ་ཚན་རིག་ཡང་སྦྱང་ཡ། དེ་ཆ་ཚང་ལོ། ལགས་སོ། ཆོས་ལགས་ད་འདི་དང་འབྲེལ་བྱས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་དང་འབྲེལ་བྱས་ད་ཡང་ཆོས་ལགས་ཀྱི་ངོ་སྤྲོད་དང་མ་སོང་ན་ཅིག་ཆོས་ལགས་ཅིག་བོད་ནས་ཕེབས་རྒྱུ་ཡིན་ན་ཅིག་ག་དུས་ཕེབས་ཡིན་ན་དེ་འདི་དང་འབྲེལ་བྱས་ཨ་ནི་དགེ་བཤེས་མ་བསླབ་པ་སློབ་གཉེར་གནང་སྟངས་ཀྱི་བརྒྱུད་རིམ་རེད། འདི་གའི་སྐོར་ལ་བིག་ཅིག་ང་ཚོ་རྒྱ་ཆེ་བ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཞིག་གནང་ན། ད་དེ་འདྲ་རེད། ང་བོད་ནས་སླེབས་རྒྱུ་རེད་རེད་བ། ཨ་ནི་བོད་ནས་ཡོང་དུས་ཙམ་པ་ང་ཕལ་ཆེར་ལོ་18། བོད་ནང་ལོགས་བསྡད་དུས་ཙམ་པ་ལ་ང་ཚོ་གྲོང་གསེབ་ཞིང་པ་དེ་འདྲས་ཀྱི་ནང་ལ་སྐྱེས་འགྱོ་རེད། བྱས་ཙང་སོ་སོ་སློབ་སྦྱོང་སློབ་གྲྭ་འགྲོ་ཡ་གི་དོ་སྣང་ཡོད་མ་རེད། གྲོང་གསེབ་ཀྱི་མི་ཚོ་ཡང་སོ་སོའི་སྤུ་གུ་སློབ་གྲྭ་བཏང་ཡ་གི་དོ་སྣང་ཡོད་མ་རེད། དུས་ཚོད་དེ་ལ་ང་ཚོ་སྤུ་གུ་ཆུང་ཆུང་ཡིན་པའི་དུས་ཚོད་དེ་ལ་ང་ཚོའི་པཱ་ལགས་ཨ་མ་ཚོ་ག་རེ་གསུང་གི་རེད་ལབ་ན། ཞིང་པ་དང་འབྲོག་པའི་སྤུ་གུ་དེ་ཚོ་སློབ་གྲྭ་བཏང་བ་ཡིན་ན་ཨ་ནི་ལས་ཀ་ནི་རག་གི་མ་རེད། ཨ་ནི་རྗེས་ལ་ཚུར་ཡོང་དུས་ཞིང་ལས་ཀྱི་ཤེས་ཀྱི་མ་རེད། བྱས་ཙང་ཁོང་ཚོས་བཏང་གི་མ་རེད། ཨ་ནི་བྱས་ཙང་ང་ཡི་ཆུང་ཆུང་སྐབས་སུ་སློབ་གྲྭ་འདི་གལ་པོ་ཞིག་འགྲོ་མྱོང་མེད། ཨ་ནི་2001་གི་ལོ་གསར་སྐབས་སུ་ལ་ང་ལྷ་ས་ལ་མར་ཕྱིན། དགེ་ཚུལ་བསྒྲུབས། དགེ་ཚུལ་བསྒྲུབས་ཚར་དུས་ཙམ་པ་ཨ་ནི། མི་ཚེ་ད་མི་ཚེ་གི་ལམ་ཁ་དེ་དཔེ་འགྱུར་བ་ཐེབས་རེད་བ། ཡིན་ནའི་ལམ་ཁ་དེ་ལ་འགྲོ་སྟངས་དེ་ད་ཅི་ཡང་ཡོད་མ་རེད་ད། ང་ནང་ལ་བསྡད་དེ་ལས་མེད་རེད་ཤག་ནམ་རྒྱུན་ང་པཱ་ལགས་ཨ་མ་ལགས་མཉམ་དུ་ཞིང་ལས་བྱེད། བ་ཕྱུགས་རྩྭ་བྲེག་ད་དེ་དེ་ལས་ཀ་བྱས་ཆོག་ཆ་ཚང་བྱས་མི་འདུག་བ། ད་ཁྱེད་རང་ཨ་ནི་རེད་ལས་ཀ་བྱས་ཡ་ཡོད་མ་རེད་ལབ་ཀྱི་ར། ང་ཨ་ནི་བྱས་ནས་བསྡད་དེ་ན་དགོན་པ་ནི་རག་མི་འདུག་བ། ང་ཚོ་བོད་ལ་འདི་དགོན་པ་འཛུལ་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་བ། ད་སྒོ་རྒྱག་ཡ་དང་བང་སྒྲིག་ཡ་དང་ར། ཨ་འདྲ་ཞིག་ཙམ་པ་ཨ་ནི་ཁེ་གོ་བྱས་མི་འདུག་ད། ཁེ་གོ་བྱས་མི་འདུག་ངས་བསམ་བློ་བཏང་ཡིན་པ། ད་རྒྱ་གར་ལ་འགྲོ་མཁན་ཞིག་ཡོད་ན་ཨ་ནི་ཁ་ཁ་ལ་ཁོང་ཚོ་མཉམ་དུ་བྲོས་འགྲོ་དགོས་ཟེར་ཡ་གི་བསམ་བློ་དེ་བཏང་བྱས་ཨ་ནི་2001་གི་དགུན་ཁ་དེ་ང་ཚུར་ཡོང་རེད། དེ་ནས་བྱས་བྱས་ཨ་ནི་སྣེ་ལེན་ཁང་དེ་ཨ་འདི་ནི་གསོ་བ་སློབ་གྲྭ་དེ་ཕྱིན། ཕལ་ཆེར་ཉི་མ་15་ཙམ་བསྡད་པ་ཡོད། འདི་ནི་དགོན་པ་ལ་ཚུད་རེད། དེ་དགོན་པ་ཚུད་བྱས་ད་དགོན་པ་ནང་ལ་ང་དེ་བོད་ནས་དབུ་ཅན་ཏོག་ཙམ་ཀློག་ཤེས་ཀྱི་ཡོད། གཞན་པ་དེ་ཡི་གེ་འབྲི་ཀློག་བྱེད་ཡོད་ར། ད་ང་ཚོ་བརྡ་སྤྲོད་དང་མཐུན་པ་དེ་ཚོ་ཁེ་གོ་ཤེས་ཀྱི་མ་དེ་ཚོ་སྦྱངས། ཨ་ནི་མཉམ་དུ་ང་ཚོ་ད་ལྟ་གཞུང་ཆེན་སློབ་སྦྱོང་བྱེད་དེ་ཚོ་འགོ་བཙུགས་རེད་བ། དེ་བྱས་ཨ་ནི་2009་ནས་བྱས་བྱས་12་བར་དུ་ང་དེ་ས་རཱ་མཐོ་སློབ་ལ་རིག་གནས་ཀྱི་སློབ་སྦྱོང་དེ་བྱས། དེ་ནས་ཡང་བསྐྱར་ཚུར་དགོན་པ་ལ་རང་འཇགས་ཡོང་བྱས་ཨ་ནི་དེ་བྱས་རེད། ཁ་ས་གཞུང་ཆེན་སློབ་སྦྱོང་དེ་མུ་མཐུད་བྱས་ཨ་ནི་དགེ་བཤེས་མའི་ཡིག་ཚད་དེ་དེ་འདྲ་བྱས་རེད། ཨ་ནི་ལགས་སོ། ཆོས་ལགས་འདི་དང་འབྲེལ་ནས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་ཆོས་ལགས་2001་ལོ་དེ་བ་ལ་བོད་ནས་ཕེབས་དུས་ཅིག་བོད་ཀྱི་གནས་སྟངས་རེད། དེ་དུས་ཡང་ལྷ་ས་དྲན་གསོ་གནང་ན་ཅིག་ག་འདྲ་འདྲ་བོ་ཅིག་དྲན་གནང་གི་འདུག་སྤྱིར་བཏང་ང་ལྷ་ས་ལ་ང་ཚོའི་ནང་དང་ལྷ་ས་ཐག་རིང་པོ་ཡོད་རེད། ཡིན་ན་ལྷ་ས་ལ་ང་ཕ་གི་བོད་ལ་སྡོད་དུས་ཙམ་པ་ལྷ་ས་ལ་ཐེངས་མ་གསུམ་བཞི་ཕལ་ཆེར་འདི་ཕྱིན། དེ་དུས་ཡུན་རིང་པོ་བསྡད་ཡིན་པ། ང་ཚོ་སྤུན་ཀྱག་འདྲ་ཡོད་རེད། ཨ་ནི་ངས་ཞེ་དྲག་ཧ་གོ་མེད། ག་རེ་ག་རེ་ཡིན་མིན། ཨ་ནི་ནང་མི་གིས་གནས་ཚུལ་མང་པོ་ཞིག་ང་ཚོ་ལ་འགྲེལ་བཤད་རྒྱག་གི་མ་རེད་བ། རྒྱག་གི་མ་རེད། དེ་ལས་གོང་ས་མཆོག་ཧ་གོ་གི་ཡོད། ང་ཚོས་སྤྱན་རས་གཟིགས་ལབ་ནས་ཞུ་གཅིག་བརྩི་གི་རེད། ད་སྤྱན་རས་ང་ཚོ་གོང་ས་མཆོག་དང་སྐྱབས་མགོན་རིན་པོ་ཆེ་དེ་མཚན་འདི་ཚང་མ་ལབ་གི་མ་རེད། སྤྱན་རས་གཟིགས་རང་ལབ་གི་རེད་ར། ཨ་ནི་འདི་འདྲའི་མ་གཏོགས་བོད་པའི་གནས་སྟངས་ཞེ་པོ་ཨེ་འདྲའི་ག་རེ་ལབ་གསལ་བོ་དེ་འདྲ་ཧ་གོ་མེད། ཡིན་ནའི་ད་སྤྱན་རས་གཟིགས་མཇལ་དགོས་ཡོད་པ་དེ་ཧ་གོ་ཡོད། ལགས་སོ། ཆོས་ལགས་ད་ཚུར་ཡང་བརྗོད་གཞི་ག་སླེབས་བྱས། ཆོས་ལགས་ཀྱིས་ད་ལྟ་ཕྱག་དེབ་གཉིས་འདོན་སྤེལ་གནང་བ་དེ་ནང་ལོགས་ནས་ཕྱག་དེབ་གཞན་པ་གཅིག་དེ་དཔྱད་རྩོམ་ཕྱོགས་སྒྲིག་རེད་འདུག་ཨ་ལགས། ད་དཔྱད་རྩོམ་ཕྱོགས་སྒྲིག་ལབ་དུས་ཁོ་བརྗོད་གཞི་ཁག་མང་པོ་ཅིག་ཕར་ཚུར་ཕྱོགས་སྒྲིག་བྱས་ནས་གནང་ཡོད་དུས། དེའི་ནང་ལོགས་ལ་ཡང་གནད་འགག་ཆེ་བ་རིགས་ཆོས་ལགས་ཀྱིས་ག་རེ་དགོངས་ནས་ད་ཅིག་འདི་གའི་དཔྱད་རྩོམ་ཕྱོགས་སྒྲིག་དེ་ནང་ལོགས་ལ་འདོན་སྤེལ་གནང་ཡོད་ན། འདི་དང་འབྲེལ་བྱས་ཡང་ཆོས་ལགས་ཀྱི་དཔེ་དེབ་དང་པོ་འདི་ད་ཁ་སང་མཛད་སྒོ་ཐོག་ལ་ཡང་གསུངས་སོང་། ཆོས་ལགས་ཀྱིས་འདི་ཁ་ས་ཁོ་འགྲེམས་སྤེལ་བྱེད་དགོས་མེད་ཙང་ཨ་ནི་ཁོ་དུ་དབུ་འབྱེད་མཛད་སྒོ་དེ་འདྲ་ཚོགས་མེད་ཟེར་ནས་དེ་འདྲ་ཅིག་འགྲེལ་བརྗོད་གནང་སོང་ཨ་ལགས། དེ་དང་འབྲེལ་བྱས་ཅིག་གསུངས་ན། རེད་རེད། ད་ངའི་དེབ་དང་པོ་དེ་འདྲ་བོ་ཅིག་ཡིན་པས་ན་དངོས་གནས་ཁ་སང་ལབ་པ་ནང་བཞིན་རེད། ད་གཙོ་བོ་དེ་ས་རཱ་མཐོ་སློབ་ལ་བསྡད་དུས་ཙམ་པ་ལ་སོ་སོ་གི་ད་ང་ཚོ་རང་སྦྱོང་དང་འབྲེལ་ནས་ད་ཡང་དམིགས་བསལ་གྱི་སོ་སོ་སེམས་ཀྱི་འཆར་སྒོ་འདྲ་བོ་བྲིས་རྒྱུ་དང་། དེ་ནས་དགོན་པ་ནང་ཡར་སླེབས་བྱས་ཡང་ད་མཚམས་མཚམས་སོ་སོ་ཚོར་སྣང་ཡིན་འདྲ་ཡོད་ར། རྡ་རམ་ས་གནམ་གཤིས་སྐྱིད་པོ་འདུག་རྡ་རམ་ས་གནམ་གཤིས་ཡག་པོ་འདུག་ད་ཅིག་ཡོད་ར། མཚམས་མཚམས་ནས་ང་ཚོ་གནམ་གཤིས་དེ་ཚོ་ད་གངས་རི་དང་དེ་ཚོ་སྙིང་རྗེ་མོ་མཐོང་དེ་འདྲ་འདྲ་བོ་ད་མང་ཆེ་བ་འདྲ་འདྲ་བོ་རེད། མཚམས་མཚམས་སོ་སོ་བོད་དྲན་གྱི་འདུག་ལབ་འགྲོ་ནང་དྲན་གྱི་འདུག་ད་དེ་ཡིན་དུས་ཙམ་པ་ཚིགས་བཅད་25་འདྲ་བོ་བྱེད་ཙམ་པ་དེ་ཞེ་པོ་ཨེ་འདྲ་ང་རང་གི་ངོས་ནས་ད་སོ་སོ་གི་དཀའ་ལས་རྒྱག་རྒྱུ་ཅིག་རེད། དེ་ལ་ཡང་སྤྱི་ཚོགས་ཀྱི་ལྟ་སྟངས་སྒང་ནས་ད་ཞེ་པོ་ཨེ་འདྲ་གལ་དེ་མེད་ར། འདི་ནི་ད་དཔྱད་རྩོམ་ཕྱོགས་སྒྲིག་དེ་འདྲ་བོ་ཞིག་ཡིན་པ་ན་འདི་ནང་ལོགས་ལ་ཚན་རིག་དང་ནང་ཆོས་ཀྱི་འབྲེལ་བ་སྐོར་ལ་རྩོམ་ཁག་གཉིས་ཡོད་རེད། གཅིག་དེ་ང་ཚོ་ཚན་རིག་གི་ལྟ་གྲུབ་དང་ནང་ཆོས་ཀྱི་ལྟ་གྲུབ་ནང་ལོགས་ནས་ལྟ་སྟངས་གཅིག་དེ་འདྲ་བོ་ཞིག་ཡིན་ན། འགྲན་རྩོམ་ནང་ལོགས་ལ་བྱ་དགའ་རག་རྒྱུ་དེ་འདྲ་ཡིན། དེ་བྱས་ནས་ང་རང་གི་ངོས་ནས་ད་དེ་རིན་ཐང་ཆེན་པོ་ལྟ་གི་ཡོད་རེད་བ། ཨ་ནི་གཅིག་དེ་ཡང་འདི་རེད། ཁ་སང་ང་ཚོ་ནང་པའི་ངོས་ནས་ཚེ་སྲོག་གི་ལྟ་སྟངས་དང་ཡང་ཚན་རིག་པའི་ངོས་ནས་ཚེ་སྲོག་ལབ་ཡ་དེ་ག་འདྲའི་ཆ་བཞག་གི་ཡོད་མེད་དེའི་སྐོར་ལ་ཞིབ་བསྡུར་འདྲ་བོ་བྱེད་རྒྱུ་རེད། ཨ་ནི་གཞན་པ་གཅིག་དགེ་བཤེས་མའི་བྱུང་རིམ་གྱི་སྐོར་ལ་གཅིག་བྲིས་ཡོད་རེད་བ། ཨ་ནི་གཞན་པ་གཉིས་རེ་གཅིག་ད་ལྟ་དེ་ང་ཚོ་ཐུགས་བསྐྱེད་དམ་བཅའ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་སྐོར་ལ་རེད། ཨ་ནི་དེ་ནས་ཚན་རིག་གི་འཛིན་གྲྭ་ནང་ལོགས་ལ་ང་ཚོ་བདུན་ཕྲག་རེ་ལ་སློབ་ཚན་རེ་རེ་བརྗེ་པོ་རྒྱག་དུས་ཙམ་པ་དེ་ཡང་ག་རེ་ཟིན་བྲིས་འདྲ་བོ་ཅིག་ཟིན་བྲིས་འདྲ་བོ་ཅིག་ཡོད། ཨ་ནི་དེ་ནས་ཡང་ང་ས་རཱ་མཐོ་སློབ་བསྡད་དུས་ཙམ་པ་ལ་ང་ཚོ་སྐད་ཡིག་གལ་ཆེན་པོ་རེད་ཟེར་བརྗོད་ར། འོ་དེའི་སྐོར་ལ་བྲིས་རྒྱུ་དེ་འདྲ་འདྲ་བོ་ཅིག་ཡོད་ར། ཆོས་ལགས་ཡང་འདི་དང་འབྲེལ་བྱས་ནུབ་ཕྱོགས་པའི་གི་ཡང་ཁོ་མཁས་པ་དང་ཁོ་རང་ཚོ་བསམ་བློ་བཏང་ཕྱོགས་ཐོག་ནས་བསམ་བློ་བཏང་ན། ད་ཅིག་ཟིན་བྲིས་སྐྱོན་ཡ་ད་ཅིག་དེ་གས་ཁོ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ད་ང་ཚོ་ཡང་འདི་གམ་གྱི་དོ་སྣང་གནང་དགོས་མ་རེད། ད་ཆོས་ལགས་ཀྱི་དེབ་ཕྲེང་དེབ་དང་པོ་འདི་ནང་ལོགས་ལ་ཡ་ཅིག་ཕལ་ཆེ་བ་དེ་ཟིན་བྲིས་སྐྱོན་རྒྱུ་དང་སེམས་ཀྱི་ཚོར་བ་དང་འདི་གས་ཡང་ཁོ་དེང་སང་གི་ ཅིག་མཁས་པ་ཚོ་རེད། འདི་གས་ཀྱི་ཡང་ལྟ་ཕྱོགས་ལ་དཔེ་གལ་ཆེན་པོ་བརྩི་གི་འདུག་འདི་གའི་ནང་ལོགས་ནས་ཡང་ཆོས་ལགས་ཀྱིས་དྲན་གསོ་གནང་ཐུབ་པ་ཡང་ཅིག་མི་མང་ཚོ་ལ་ཡང་བཤད་ན་ཁོ་འགྲིག་གི་ཡོད་པ་གི་དེ་འདྲས་ཡང་ཚིག་གཅིག་གཉིས་དེ་འདྲས་ཆོས་ལགས་ཀྱིས་དྲན་གསོ་གནང་ཐུབ་ན། ཚིག་གཅིག་དང་ང་དྲན་དྲན་གྱི་མི་འདུག་རོ། གཅིག་དེ་ང་ཚོ་ཚན་རིག་འཛིན་ཁང་ནང་ལོགས་ལ་ངེད་ཀྱིས་ཞིབ་བསྡུར་བྱེད་རྒྱུ་ཅིག་ཡོད། དཔེ་ཆ་བཞག་ན་དེ་ཚན་རིག་པ་ཚོས་ཀྱི་གཏན་ཚིགས་བཀོད་ཀྱི་རེད། ད་གཏན་ཚིགས་ལབ་ན་ང་ཚོ་རིགས་ལམ་གྱི་རིགས་པ་དེ། ནང་པའི་གི་གཏན་ཚིགས་བཀོད་ད་ང་ཚོ་ད་ལྟ་བར་དུ་ཤེས་ན་མ་ཤེས་ན་གཏན་ཚིགས་སྦྱངས་ནས་ཡོང་རེད་བ། ད་ཚན་རིག་པའི་གཏན་ཚིགས་བཀོད་དུས་ཙམ་པ་ལ་སྙིང་རྗེ་མོ་ཞེ་པོ་ཡོད་པ་བྱེད་ར། ཁྱབ་ཆེན་པོ་མི་འགྱུར། ང་ལམ་སང་དགག་པ་དྲན་སོང་། ཀླད་པའི་ནང་ལོགས་ལ་ཨོ་འདི་ད་ཁྱབ་པ་མི་འདུག་ཨ་ལས་ཆོག་ར། ཡིན་ནའི་ད་རྒན་ལགས་རྣམ་པ་ཚོ་ནུབ་ཕྱོགས་ནས་ཕེབས་མཁན་རེད། ལག་འཁྱེར་ཐོབ་དེ་འདྲས་བྱས་རྗེས་བྱེད་དུས་ང་ཚོ་ཁ་ཐུག་ད་ཁྱེད་རང་གི་འདི་འགྲིག་མི་འདུག་ལབ་དེ་ཡག་པོ་ཡང་ཡོད་མ་རེད་བ། འོ་འདི་ངའི་ཟིན་བྲིས་འདི་ནང་བྲིས་ཡོད། དངོས་གནས་བྱས་ན་ཁྱབ་པ་མི་འདུག་ང་ཚོ་ནང་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ཚན་རིག་པའི་གི་གཏན་ཚིགས་དེ་ནི་ང་རང་ཚོ་གི་ཕར་ལྟ་སྟངས་བྱས་པ་ན་མ་ངེས་པའི་གཏན་ཚིགས་ཟེར་དེ་རེད་ཤག་ཡིན་ན་ཁོ་རང་ཚོ་གི་ཡང་དེ་འགྲེལ་བཤད་སྙིང་རྗེ་མོ་བརྒྱབ་སོང་ཡང་ཁ་གསལ་པོ་འདུག་ལབ་ཆོག་ར། གཅིག་དེ་ཡང་ཚན་རིག་པ་གི་ཚུར་ང་ཚོ་ལ་ད་དབང་རྩ་ཚན་རིག་དང་འབྲེལ་ནས་འགྲེལ་བཤད་རྒྱག་དུས་ཙམ་པ་ང་ཚོ་ནམ་རྒྱུན་ད་དེ་རོ་ལབ་ན་ཁ་ལག་གི་བྲོ་བ། བྲོ་བ་དེ་འདྲ་བཞག་དུས་ཙམ་པ་ལ་ཚ་བ་ལབ་བཞག་གི་ར། ཚ་བ་ལབ་དུས་ང་ཚོ་ལམ་སང་སི་པན་གྱི་བྲོ་བ་ཆོས་ཅན་ལབ་ནས་ཁ་ཐུག་ཡིན་ཤག་ཤག་བྱས་ནས་ལན་རྒྱག་གི་ར་ད། རྗེས་ལ་ཚན་རིག་པ་གིས་ཚུར་འདུག་བྱས་ནས་དེའི་སྐད་ཆ་ཚུར་ཁོ་ཚོས་འགྲེལ་བཤད་རྒྱག་དུས་ཙམ་པ་ལ། འདི་ཨ་ནི་སི་པན་གྱི་བྲོ་བ་དེ་ཁ་ཚ་བ་དེ་བྲོ་བ་མ་རེད། ག་རེ་བྱས་ནས་བྲོ་བ་མ་རེད་ལབ་ན་ཁོ་ཚོས་འགྲེལ་བཤད་དཔེ་སྙིང་རྗེ་མོ་བརྒྱབ་སོང་། བྲོ་བ་དེ་ང་ཚོ་ལྕེ་གཅིག་པོ་གིས་མྱོང་དགོས་རེད་བ། སི་པན་དེ་དུ་བ་ལ་ང་ཚོ་ཚ་གི་འདུག་བ། ཨ་ནི་ང་ཚོ་ཁ་ནང་ལོགས་ཀྱི་ཆ་ཤས་གཞན་པ་དེ་ཚོ་ལ་རེག་ཐུབ་ན་རེག་ན་ཁོ་ཚ་གི་འདུག་བ། བྱས་ཙང་ཁ་ཚ་བ་དེ་ཨ་ནི་རོ་མི་འདུག་ལབ་རོ་རེད་མི་འདུག་ལབ་ཆོག་ར། དེ་ཡང་ཁོ་ཚོ་གི་འགྲེལ་བཤད་གསལ་བོ་དང་སྙིང་རྗེ་མོ་སོ་སོ་གི་མྱོང་བ་དང་འབྲེལ་ནས་བརྒྱབ་དུས་དེ་གཅིག་དེ་ནང་ལོགས་ལ་བླུགས་ཡོད་རེད། ལགས་ལགས། ད་ལྟ་དེ་དཔེ་དེབ་དང་པོ་དེ་ནང་ལོགས་ལ་ཡ་ཅིག་སྡེ་བ་བཞུགས་སྒར་རེད། སྡེ་བ་ལ་ཅིག་ད་གནས་སྡོད་བྱེད་བཞིན་པའི་སྐབས་ཀྱི་ཡང་འཚོ་བ་དེ་འདྲའི་སྐོར་ལ་ཟིན་བྲིས་སྐྱོན་ཡོད་གསུང་གི་འདུག་ཡང་སྐབས་དེ་དུས་ཀྱི་ཡང་དེ་འདྲའི་ཟིན་བྲིས་སྐྱོན་རྒྱུ་དེ་འདྲའི་དྲན་གསོ་བིག་ཞིག་གནང་ཐུབ་ན། རེད་རེད། དཔེ་ཆ་བཞག་ན་ང་ཚོ་རྡ་རམ་ས་ལ་གི་གནམ་གཤིས་དེ་དགུན་ཁ་གྲང་མོ་ཤོག་ཆགས་ཡ་ཅོ་ར། དགུན་ཁ་གྲང་མོ་ག་ཚོད་ཆགས་པ་ཡིན་ན་ལས་ད་དཔེ་གྲང་མོ་ཆགས་མཚམས་མཚམས་ཆར་པ་བབས་གློག་ཤི་དཀའ་ངལ་ཤོར་ཡོད་ར། ཡིན་ན་ཡང་གངས་བབས་ན་དཔེ་སྐྱིད་པོ་འདུག་ཨ། འོ་དེ་འདྲ་འདྲ་བོ་ག་ལ་གངས་ང་གངས་ཀྱིས་འཁྱག་གི་མི་འདུག་ལབ་ཅོ་ར། གངས་ཀྱི་རེག་བྱ་དེ་གིས་ང་ཚོ་གྲང་མོ་ཆགས་ཀྱི་མི་འདུག་ལབ་ཅིག་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ཅིག་དེ་ཡང་ང་ཚོ་ད་ང་ཚང་མ་ད་དྲན་གྱི་མི་འདུག་དེ་ལས་ཡང་ང་སྔོན་མ་དོ་ཡིན་ན་ང་ཤག་ལ་དགེ་ཕྲུག་དང་དེ་འདྲའི་ལྟ་ཡ་མེད་དུས་གུང་སེང་ག་དུས་བྱུང་ན་རི་སྒང་འགྲོ་གི་ཡོད། ཡང་རི་མཐོ་བ་ཕྱིན་བྱས་ཡང་རི་མཐོ་ས་ནས་མར་ང་ཚོ་རྡ་རམ་ས་ལ་མར་ལྟ་དུས་ཙམ་པ་ལ་ཡང་མཐོང་སྣང་ཅིག་ཡོད་ར། དེ་འདྲའི་དྲན་ཡོད་འགྲོ། འདུལ་བ་དང་འབྲེལ་བའི་གི་ཕྱག་དེབ་འདི་ནང་ལོགས་ལ་ཡ་ཁ་སང་མཛད་སྒོ་ཐོག་ལ་ཡ་ཅིག་ད་ཡང་སྟེང་རིན་པོ་ཆེ་དབུས་པའི་གི་ད་སྐུ་མགྲོན་རྣམ་པ་ཚོ་གིས་ཅིག་བསྔགས་བརྗོད་མང་པོ་ཞིག་གནང་སོང་ཨ་ལ། འདི་དང་འབྲེལ་བྱས་ཨ་ནི་ཡང་ཆོས་ལགས་ཀྱིས་ད་ཅིག་ད་ལྟ་ཕྱག་དཔེ་འདོན་སྤེལ་གནང་བ་འདི་དང་རེད། ཨ་ནི་ཡང་དགེ་བཤེས་མ་གིས་ད་ཅིག་བསླབ་པ་སློབ་གཉེར་ཐོན་བྱས་ད་དགེ་བཤེས་མ་གི་མཚན་གནས་ཅིག་ཐོབ་བསྡད་ཡོད་དུས། ད་འདོད་བློ་དང་མ་བསྲུངས་ན་ཅིག་ཁེངས་པ་ག་ཚོད་ཅིག་བྱུང་གི་འདུག་ཨ་ནི་ཡང་ཅིག་ཆོས་ལགས་ཀྱིས་ད་འདི་བསླབ་པ་སློབ་གཉེར་བརྒྱུད་རིམ་འདིའི་ཁྲོད་ལ་ཡང་གདོང་ལེན་གནང་དགོས་ཡ་རིགས་དེ་འདྲས་དང་འབྲེལ་བྱས་ཨ་ནི་ཅིག་སྤྱིར་བཏང་དེ་འདྲས་རེད་རེད་བ། ང་ཚོ་བོད་ནས་ཚུར་སླེབས་དུས་ཙམ་པ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ནས་དཔལ་འབྱོར་དང་ཨེ་འདྲའི་གནས་སྟངས་ཀྱི་ཆ་ནས་དཀའ་ལས་ཁག་པོ་རེད་བ། དམིགས་བསལ་གྱི་ང་ཚོ་དགོན་པ་འདྲ་བོ་ཕྱིན་ན་ཁག་པོ་ཞེ་པོ་ཡོད་རེད། དེ་ཚོ་མ་སྤྱི་ཡོངས་ཀྱི་དཀའ་ངལ་རེད། དེ་དུས་བོད་ནས་སླེབས་མཁན་མང་པོ་ཞིག་བསྡད་ས་མ་རག་ཨུ་ཚུགས་རྒྱག་ནས་འཛུལ་དགོས་རེད་བ། ད་ཨུ་ཚུགས་རྒྱག་ནས་འཛུལ་དུས་ཨ་ནི་བསྡད་ས་དེ་ཚོ་ཁང་པ་བཞག་ཚན་ཡོད་རྒྱུ་དང་། ད་སྤྱི་ཡོངས་ཀྱི་དཀའ་ངལ་གཅིག་བྱས་རེད་བ། ཨ་ནི་ང་རང་འདྲ་བོ་ཞིག་ཡིན་ན་ཡང་སྤྱི་ཚོགས་ལ་གདོང་གཏུག་རྒྱག་ནས་དཀའ་ངལ་དེ་འདྲ་འཕྲད་དེ་ཡོད། ག་འདྲ་ལབ་རེད། སྐབས་འཁེལ་རྒྱུ་དེ་འདྲ། གང་ཡིན་ཟེར་ན་ང་སྐད་ཆ་བཤད་སྟངས་དེ་ངའི་ཨ་མ་ལགས་ཆུང་ཆུང་ནས་གསུང་གི་རེད། ད་སེམས་རྒྱུད་དྲང་པོ་བྱས་སྐད་ཆ་བཤད་སྟངས་ཁ་ཐུག་ཡོད་ན་ཨ་ནི་ཁྱེད་རང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་གསུང་གི་རེད། ཨ་ནི་བུ་མོ་ལ་དེ་ཡིན་གཅིག་མིན་གཅིག་གི་སྐད་ཆ་བཤད་སྟངས་དེ་ཏོག་ཙམ་སྙན་པོ་དང་ཅིག་ཡོད་དགོས་རེད་གསུང་རེད། ཡིན་ན་ང་དེ་མེད། དེ་བྱེད་དུས་ཨ་ནི་སྤྱི་ཚོགས་ནང་ལོགས་བསྡད་དུས་ཙམ་པ་དེ་འདྲས་ཀྱི་ཡང་ཡོང་གི་འདུག་ད་དེ་ཚོ་ད་ཆུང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 ་རེད། ཨ་ནི་མང་ཆེ་བ་ཞིག་ང་དཀའ་ངལ་ཚོར་གྱི་མི་འདུག་དཀའ་ངལ་བྱུང་ན་ཡང་སོ་སོ་གི་ལས་ཀ་དེ་དམིགས་ཡུལ་དེ་ལེགས་འགྲུབ་ཡོང་དུས་ཙམ་པ་དེ་དཀའ་ངལ་དེ་ཚོ་དྲན་པ་བརྗེད་འགྲོ་གི་ད། གཅིག་རེད། ཨ་ནི་ད་ད་ལྟ་བར་དུ་ང་རང་བཙན་བྱོལ་ནང་ལོགས་སླེབས་བྱས་སློབ་སྦྱོང་བྱས་འགོ་ཚུགས། ཨ་ནི་ད་ལོ་23 24་འདྲ་འགྲོ་གི་འདུག་དེའི་ནང་ལོགས་ལ་ད་ད་ལྟ་བར་དུ་འགྱོད་པ་མེད། ང་རང་བྱེད་རྒྱུ་ལམ་ཁ་བྱུང་ར། འགྱོད་པ་མེད། གང་ལྟར་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད། ཨ་ནི་དཀའ་ཁག་གང་ནས་བྱས་བྱས་དེ་ནས་འགོ་བཙུགས་དུས་ཙམ་པ་རོ། ད་སྟོང་ཆ་ཅིག་ག་རེ་ལྷག་ཡོད་ལབ་ན་ཨིན་ཇི་སྐད་དེ་ཡག་པོ་སྦྱངས་མེད། དགོན་པའི་ནང་ལོགས་ལ་འཛིན་གྲྭ་ཅིག་ཡོད་རེད་དེ་དཔེ་རང་སྦྱོང་ཐེབས་ཆག་བྱས་མ་གཏོགས་ཨ་འདྲ་ཤུགས་ཞེ་པོ་རྒྱག་ཡ་རག་མ་སོང་རོ། ཨ་ནི་ཡིན་ན་བློ་ཡིད་ཚིམ་ནས་ད་ང་དགེ་བཤེས་མ་ཐོན་ཚར་སོང་། དེབ་ཡང་བཏོན་ཚར་སོང་། འགྲིག་སོང་བསམ་གྱི་མི་འདུག་རོ། ག་ཅི་ལབ་ན་ང་རང་ཚོའི་གི་སྤྱི་བཏང་ནས་དལ་འབྱོར་གྱི་མི་ལུས་ལ་དེ་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ཐོབ་པ་དེ་ལ་སེར་སྣ་བྱས་ན་ཆོ་མི་འདུག་ཨ། བེད་སྤྱོད་བཏང་ནས་དགེ་བའི་ཕྱོགས་ལ་བེད་སྤྱོད་ག་ཚོད་བཏང་ཐུབ་ན་ཁེ་བཟང་རེད། ལག་པ་འདི་གིས་ང་ཚོའི་གི་ད་ལྟ་དགོན་པའི་ནང་ལོགས་ནས་གད་སྙིགས་ཅིག་ཐལ་བ་སྒྲུག་ཐུབ་ན་ལས་ར། དེ་ཡིན་དུས་ཙམ་པ་ཚིམ་ནས་བསྡད་མེད། མ་འོངས་པ་ཡང་ཤེས་ཡོན་གྱི་སྒང་ལ་ཡིན་ན་རེད། དགོན་པའི་ལས་ཀ་ད་ག་རེ་ཡིན་ན་ལས་སོ་སོ་ན་ཚ་མ་བྱུང་ན་འོ་དེ་འདྲ་རང་ཤུགས་རྒྱག་ཡ་གི་འདོད་པ་ཡོད། ལགས་སོ། ཆོས་ལགས་ད་འདི་དང་འབྲེལ་བྱས་ཡང་ད་ཉེ་ཆར་གོང་ས་མཆོག་མར་སྦེ་ལ་ཀོ་པི་ཆོས་སྡེ་བཀྲ་ཤིས་ལྷུན་པོ་ལ་སྐུ་ལྷོད་བཞུགས་གནང་བསྡད་ཡོད་སྐབས་སུ་ཨ་ནི་ཅིག་ཡང་ཕར་ཚུར་མཛད་སྒོ་དེ་འདྲ་ཁྲོད་ལ་ཡང་ཅིག་གོང་ས་མཆོག་གིས་ད་ལྟ་ཕ་གི་རྣམ་གྲོལ་གླིང་གི་ མཁན་མོ་གི་ མཁན་མོ་མཁན་མོ་ཁག་ཕལ་ཆེར་20་ཟིན་པ་ཡོད་དེ་འདྲ་ཅིག་མཇལ་ཁ་བསྩལ་བྱས་ཨ་ནི་ཡང་དེ་དུས་ད་ཅིག་བཙུན་མ་ཚོ་གིས་ཅིག་སྤྱི་ཚོགས་ཁྲོད་ལ་ཡང་ཞབས་འདེགས་རླབས་ཆེན་པོ་སྒྲུབ་པའི་ཡོད་པ་གི་དེ་འདྲའི་བཀའ་སྩལ་གནང་འདུག་ཨ་ལ། ད་དེ་འདྲ་དང་འབྲེལ་བྱས་ད་ལྟ་ཆོས་ལགས་དགེ་བཤེས་མ་ཐོན་གྲུབ་ཚར་རེད། ཨ་ནི་ཆོས་ལགས་ནང་བཞིན་ཡང་དགེ་བཤེས་མ་ག་ལ་གང་འཚམ་ཐོན་ཡོད་རེད་ཨ་ལ། རེད་རེད་རེད། ད་ཆོས་ལགས་ཀྱིས་ད་རོགས་པ་དགེ་བཤེས་མ་གཞན་པ་ཐོན་མཁན་ཚོ་ད་ལྟ་ག་རེ་གནང་བཞུགས་ཡོད་རེད། ཨ་ནི་ཡང་རྩ་བའི་ད་ལྟ་ཆོས་ལགས་དགོན་པ་ནང་ལོགས་ཕྱག་ལས་གནང་བཞུགས་འདུག་ཨ་ལ། ད་ཡང་འདི་ལས་ཕར་བརྒལ་བྱས་ཡང་སྤྱི་ཚོགས་ཁྲོད་ལ་ཞབས་འདེགས་སྒྲུབ་པའི་ད་དེ་འདྲས་ཀྱི་ཡང་མ་འོངས་ལས་གཞི་དེ་འདྲས་ག་རེ་ཡོད་ན་དེ་གའི་སྐོར་ལ་ཏོག་ཙམ་གསུང་རོགས་ཞུ། ཁ་སང་བྱས་ཙང་སྤྱི་ནོར་གོང་ས་ཆེན་པོ་མཆོག་གིས་ག་ས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་རེད། དེ་ནང་བཞིན་སྔོན་མ་ནས་དཔེ་མང་པོ་ད་དེ་ཤ་དཔེ་ཆ་བཞག་ན་ནང་ཆོས་ལ་དོ་སྣང་བྱེད་མཁན་ནང་ལོགས་ལ་བུད་མེད་མང་ང་འདུག་ཨ་ནི་ཨ་ནེ་ཚོ་གིས་སྣེ་ཁྲིད་ཐུབ་ན་ཡག་པོ་ཡོད་རེད། བཀའ་མོལ་མང་པོ་ཕེབས་ཡོད་རེད། ཡིན་དང་ཡིན། ཨ་ནི་ད་ད་ལོ་ང་ཚོ་ཐོན་ཡ་དེ་དགེ་བཤེས་མ་སྐབས་བདུན་པ་དེ་རེད། ད་ད་ལྟ་བར་དུ་ཐོན་རྒྱུ་ནང་ལོགས་ནས་དགེ་བཤེས་མ་མང་པོ་ཅིག་གིས་དགོན་སྡེ་ཁག་ནང་ལོགས་ལ་དཔེ་ཁྲིད་དགེ་རྒན་གནང་གི་འདུག་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་གི་འདུག་ད་ཁོང་ཚོ་ལྷོད་ལྷོད་བྱས་ནས་ཅིག་ཞུ་མི་འདུག་གང་ལྟར་བས་ཚང་མ་ཧུར་ཐག་པ་ཐག་རེད་ཤག་རེད་བ། ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཡིན་དང་ཡིན་དགོན་པའི་ནང་ལོགས་ལ་ད་ཡིན་དང་ཡིན་རེད་བ། སོ་སོ་གི་ཡིན་ན་མི་ཚེ་སྐྱེལ་ས་དེ་ད་ག་རང་རེད། བཀའ་དྲིན་ཆེན་པོ་རེད། ཨ་ནི་ཞོར་ལ་ང་ལས་ཀ་འདྲ་མི་འདྲ་ངས་ལབ་སོང་། དཔེར་ན་དྲ་ཐོག་སློབ་ཚན་ཁྲིད་ཡས་འདྲ་བོ་ད་ལྟ་བདུན་ཕྲག་གཅིག་ལ་ཐེངས་མ་གསུམ་ད་ཁྲིད་ཀྱི་ཡོད། ད་སྤྱི་ཡོངས་ཀྱི་ཆ་ནས་ཡོད་བོད་པའི་སྤུ་གུ་འདྲ་འདུག་ཨ་ཅིག་ལས་ང་ལ་བོད་ཡིག་བསླབ་ཡས་འདྲ་བོ་ད། ཨ་ནི་ང་རང་ལ་ཤག་དགེ་ཕྲུག་སྤུ་གུ་ཆུང་ཆུང་འདྲ་ལྟ་ཡ་ཡོད། ལོ་5་6་ནས་སླེབས་ཡོང་འདྲ། ཨ་འདྲ་བྱས་ནས་གང་ལྟར་བྲེལ་བ་འཚུབ་འཚུབ་འདྲ་བོ་བྱེད་བསྡད་ཡོད། མ་འོངས་པ་ཡི་ག་པར་ཕན་ཐོགས་ན་ད་ག་རང་ཡིན་དང་ཡིན། ད་གཅིག་དེ་ང་ད་ལྟ་དེབ་དེ་མར་བཏོན་ཚར་དུས་ང་རང་གི་དམིགས་ཡུལ་ག་རེ་ཡིན་ལབ་ན། སློབ་ཚན་ཆགས་རོགས་བྱེད་ན་བསམ་ཡོད། དང་པོ་དེབ་དེ་སྒྲིག་དུས་ནས་སློབ་ཚན་ཆགས་ན་ལྟ་ཆོག་ཆོག་ཡོད་རེད་བ། ཨ་ནི་གཅིག་བསམ་བློ་དེ་འདྲ་ཡོད། ཡིན་ན་དེ་ནང་ལ་ད་ནོར་འཁྲུལ་དང་དེ་འདྲ་མང་པོ་བྱུང་ཡོད་ཀྱི་རེད། ཡང་དེབ་དེ་ཀློག་པ་པོ་ལ་དགོངས་ཚུལ་ལེན་དགོས་བསམ་བསྡད་ཡོད། ཡང་བསྐྱར་ཁོ་རྒྱས་རུ་བཏང་ཡ་ཡོད་རེད་བ། གཅིག་བྱས། གཉིས་པ་དེ་ང་ད་ལྟ་དེ་འདུལ་བ་ཡོན་ཏན། ད་ལྟ་ང་ཚོ་གི་རྒྱ་གར་མཁས་པའི་གཞུང་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་རྒྱུ། དེ་ལ་ཅིག་ཚིགས་བཅད་འདི་ལ་མར་འགྲེལ་བཤད་ང་རང་ཚོ་བོད་པའི་གི་ས་བཅད་བཀྲམ་སྟངས་ནང་བཞིན་བྱས་ནས་ཡོད། བོད་མཁས་པ་གི་ད་གཞུང་ཆེན་མོ་འདི་ཚོ་ལ་མར་འགྲེལ་བཤད་སྐྱོན་སྟངས་ནང་བཞིན་བྱས་ནས་ཅིག་བྱུང་ན་ཡག་པོ་འདུག་བསམ་བསྡད་ཡོད། ད་དུས་ཁོམ་དང་དེ་འདྲ་བྱུང་ན་ཤུགས་ཅིག་རྒྱག་དགོས་བསམ་གྱི་འདུག་ཁ་སང་མཛད་སྒོ་འདི་ད་ཕར་ཕྱི་རྟེན་རྒྱ་ཆེ་ཡང་སྟེང་རིན་པོ་ཆེ་གིས་འདི་ཅིག་བཀའ་གནང་སོང་ཨ་ལ། ནང་པའི་ཆོས་ནང་ལོགས་ལ་ཡ་ཅིག་བཙུན་མ་དང་ད་ཁོ་ཡང་ཅིག་ནང་ཆོས་ཀྱི་བསླབ་པ་སློབ་གཉེར་འདི་གིས་ཡང་ཁོ་ནང་པའི་བསྟན་པ་ལ་གནོད་མ་གནོད་ཀྱི་སྐད་ཆ་ཅིག་ད་ཁོ་ཕྱོགས་གཅིག་ནས་ད་རྙོག་གླེང་རེད། ད་འདི་འདྲའི་ད་འབྲེལ་བྱས་ཡང་སྟེང་རིན་པོ་ཆེ་ཁ་སང་ཅིག་བིག་ཅིག་གསུངས་གནང་སོང་ཨ་ལ། ཆོས་ལགས་ད་དགེ་བཤེས་མ་ཅིག་རེད། ད་ཁོ་དཔེ་ཆ་ག་ལ་ཙམ་ལོ་མང་པོ་གཟིགས་ཡོད་རེད་ཨ་ལ། དེའི་སྐོར་ལ་ཡང་ཆོས་ལགས་ངོས་ནས་དགོངས་ཚུལ་ག་རེ་ཡོད། རེད། ད་སྤྱིར་བཏང་ང་ཞེ་པོ་འདི་འདྲའི་ནམ་རྒྱུན་དེ་འདྲའི་སྒང་ལ་བསམ་བློ་འདི་གས་འཁོར་མི་འདུག་ར། ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ལབ་མི་འདུག་ད་ཡི་དེ་ལ་རྙོག་གླེང་ཅིག་ཡོད་ཏན་ཏན་ཡོད་ས་རེད་རོ། ད་དེ་ཡང་ང་ཚོ་སངས་རྒྱས་ཀྱི་བཀའ་ལ་དྲང་དོན་དང་ངེས་དོན་ལ་ནི། ངེས་དོན་ཡིན་ན་ད་ག་རང་གཞི་བཞག་བྱས། དྲང་དོན་ཡིན་ན་དགོངས་པ་གཞན་དུ་དྲངས། ཡང་ཁ་སང་སྐྱབས་རྗེ་ཡང་སྟེང་རིན་པོ་ཆེས་བཀའ་གནང་བ་ནང་བཞིན་ཡུལ་ཆོས་ལ་བསྟུན་དགོས་རེད་འདུལ་བ་ལབ་ཡ་དེ། སྐབས་དེ་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་ཡུལ་ཁྲིམས། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་ན་ལས་རྒྱ་བོད་ཀྱི་ཁྲིམས་ལ་བསྟུན་དགོས་གསུངས་སོང་། དེ་དང་གཅིག་པ་བྱས། ཨ་ནི་གཅིག་དེ་ང་ཚོ་གལ་སྲིད་སྐད་ཆ་དེ་འདྲ་བཤད་པ་ཡིན་ན། རེད་པ་ད། བུད་མེད་རབ་ཏུ་བྱུང་བ་ཡིན་ན་ཨ་ནི་ད་བུད་མེད་ཀྱི་ཆོས་ཉམས་ལེན་བྱས་པ་ཡིན་ན་སངས་རྒྱས་བསྟན་པ་ལ་གནོད་ཀྱི་འདུག་ལབ་ཡ་དེ་སྐད་ཆ་བཤད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལབ་ཡ་དེ་ལ་དགོས་པ་མི་འདུག་བ། ང་ཚོ་ཡིན་པ་ཡིན་ན་ད་སོ་སོ་སྔོན་མ་བོད་ལ་ཨེ་འདྲ་རང་རེད་ད། ང་ཚོ་འདི་བྱེད་དུས་ཙམ་པ་ད་དགོན་པ་ཡར་སླར་གསོ་བྱེད་ཡ་གི་དུས་ཚོད་དེ་ལ་ང་སྐྱེས་རེད། དུས་ཙམ་པ་ངས་དྲན་པ་གསོས་སོང་། ང་ཆུང་ཆུང་སྐབས་སུ་མི་དེ་ཚོ་དགོན་པ་ད་དང་པོ་དགོན་པའི་རྒྱ་མི་གི་ཆ་ཚང་གཏོར་རེད་བ། ད་དེ་ནས་ཉམས་གསོ་བྱས་བྱས་དེ་བྱེད་དུས་ཙམ་པ་མཇལ་ཁ་ཞེ་པོ་འགྲོ་གི་འདུག་མི་དེ་ཚོ་འདི་ངས་དྲན་པ་ནང་ཞེ་པོ་ཙམ་འདི་གསལ་པོ་འཁོར་གི་འདུག་ར། ང་ཚོའི་གྲོང་གསེབ་དེ་ལ་ཐུབ་དབང་གི་སྐུ་ཞིག་ཡོད་རེད། དགོན་པ་གཅིག་ད་སྐུ་ཞབས་དང་ཨེ་འདྲ་ཡོད་མ་རེད། ད་སྐུ་བརྙན་གཅིག་མ་གཏོགས་དེ་མཇལ་ཁ་ཕྱི་ལོགས་ནས་མི་ཞེ་པོ་ཡོང་བ་བསམ་བློ་འཁོར་གི་འདུག་དེ་དུས་ཙམ་པ་ཨ་ནི་དགོན་པ་ཨེ་འདྲ་སླར་གསོ་བྱས་ཉམས་གསོ་བྱས་བྱས་མི་གདའ། ད་འདི་སྤྱི་ཚོགས་ཀྱི་ཤུགས་རྐྱེན་རེད་བ། རྗེས་ལ་ག་ལེ་ག་ལེ་ཨ་ནི་ཆོས་ལགས་ཁ་ཤས་ཁ་ཤས་ད་དེ་འདྲའི་རོགས་བྱས་རུག་རུག་བྱས་རིམ་གྲོ་སྒང་ལ་ཞུ་ཡ་མ་གཏོགས་ཕ་འདི་ཤུགས་ཆེན་པོ་དེ་འདྲ་ཡོང་གི་མི་འདུག་བ། འདི་མ་ཡོང་དུས་ཙམ་པ་ལ་ཨ་ནེ་ཚོ་ལ་སློབ་གཉེར་བྱེད་ཡ་ཡོད་མ་རེད་བ། ཨ་ནེ་ཚོ་ལ་སློབ་གཉེར་བྱེད་མི་ཡོང་ན་ནང་ཆོས་ཀྱི་དོན་སྙིང་དེ་ཧ་གོ་གི་མ་རེད། རེད་རེད། ཨ་ནི་དེ་གི་ལམ་ཁ་དེ་ལ་ཞུགས་ཨ་ནི་ནང་ཆོས་ཀྱི་དོན་སྙིང་དེ་ཧ་མ་གོ་ན་དེ་འདྲ་མཉམ་མ་ཡིན་པ་འགྲོ་ཞིག་འདུག་རེད་རེད། བྱས་ཙང་འོང་དེ་གནོད་ཀྱི་ཡོད་ན་མེད་ན། ག་འདྲ་ཡིན་ན་ཧ་མ་སོང་རོ། ཡིན་ན་དེ་ཕལ་ཆེར་ཁ་སང་སྐྱབས་རྗེ་ཡང་སྟེང་རིན་པོ་ཆེས་བཀའ་གནང་བ་ནང་བཞིན་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་དང་གང་ཅིའི་ཐད་ནས་འབྲེལ་བ་ཡོད་རེད་བསམ་གྱི་འདུག་རེད་རེད། ལགས། ཨ་ནི་ཡང་འདི་ང་འདི་ཅིག་དྲན་གསོ་གནང་མཁན་གྲོགས་ཚོ་ཁ་སང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་སྐུ་མདུན་དུ་ཕེབས་དགེ་བཤེས་མ་རེད། ད་བཙུན་མ་ཚོ་ཡི་བསླབ་པ་སློབ་གཉེར་བརྒྱུད་རིམ་ཁྲོད་ལ་ཡང་ཅིག་སློབ་ཚན་དང་དེ་གའི་ཁོ་བུད་མེད་རེད་ལབ་ནས་ཁོ་སློབ་ཚན་དེ་ཅིག་ཏིས་ཅིག་ཁོ་གུ་ཡངས་ང་དང་དེ་འདྲའི་རིགས་དེ་འདྲ་བཞག་བྱས་ན་ཡང་ཁོ་རྗེས་མ་ཡར་ཐོན་སླེབས་དུས་ཡང་སྤྱི་ཚོགས་ཁྲོད་ལ་ཡང་གླེང་སློང་བྱུང་གི་རེད། ཁྱོད་རང་ཚོ་དཔེ་ཆ་སློབ་གཉེར་དེ་ལས་སླ་ལྟ་ལྟ་རེད་ལབ་ནས་ད་ཡང་ཁོ་དབྱེ་འབྱེད་འདྲ་བོ་བྱོས་ལ་དེ་འདྲའི་སྐོར་ལ་ཅིག་བཀའ་སློབ་ཞིག་གནང་སོང་ལ། དེ་ལ་ཡང་ཆུ་ལ་འོང་ནས་དགོངས་ཚུལ་ག་འདྲ་ཞིག་སླེབས་སོང་། ང་ད་ག་རང་ཡང་དག་པ་བེད་ཁོ་རང་ངོས་ལེན་ཞུ་གི་ཡོད་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་སློབ་ཚན་ལས་སླ་རུ་བཏང་བྱས་ཐོབ་ཐང་སྤྲད་ན་འདྲ་མཉམ་ཆགས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་མཚམས་མཚམས་ནས་འདྲའི་ལས་བྱེད་ས་མིག་འདྲ་ལ་བུད་མེད་ལ་དམིགས་བསལ་ཡོད་ལབ་ཞིག་དང་འདི་འདྲ་མཉམ་ཆགས་ཡོད་མ་རེད། ཡིག་ཚད་བཏང་བཅུག་དགོས་རེད་བ། ཡིག་ཚད་བཏང་ནས་དཔེར་ན་རྐུབ་བཀྱག་50་མ་གཏོགས་མེད་པ་བྱས་མི་100་ཡིག་ཚད་བཏང་གི་ཡོད་ན་བུ་ཡང་ཡིག་ཚད་མ་འཕྲོད་མཁན་རྒྱག་ཚད་ཡོང་གི་རེད་བ། བུ་མོ་ཡང་ཡོང་གི་རེད་བ། དེ་འདྲའི་བསྡུར་ནས་ཨ་ནི་འདྲ་མཉམ་ཡོད་མེད་ལྟ་ཡ་གལ་ཆེན་པོ་རེད་བ། ཨ་ནི་ང་ཚོ་དགེ་བཤེས་མའི་ཡིག་ཚད་འདྲ་བོ་ཞིག་ན་ལས་ང་ད་ག་རང་བསམ་གྱི་འདུག་ཡིན་ན་མ་འོངས་པ་དེ་འདྲ་བྱེད་དགོས་ལབ་མེད། ད་ཡང་ང་ཚ་ཚ་རེད་བ། ཡག་པོ་ཡོད་མ་རེད་བ། ཡིན་ན་ཡང་གཅིག་པ་གཅིག་རྐྱང་ཡིན་པ་བྱས་ནས་ཨ་ནི་ལོན་མཁན་བྱས་མ་ལོན་མཁན་བྱས་སྤྱི་ཚོགས་སྙིང་རྗེ་མོ་དང་། ཨ་ནི་ང་རང་བསམ་བློ་བཏང་སྟངས་གཅིག་ག་རེ་ཡིན་ལབ་ན་ང་ཆུང་ཆུང་འཚར་ལོངས་བྱུང་ས་གི་ཁུལ་ད་ག་རང་ང་ཚོའི་ནང་ལ་སྤུ་གུ་མང་པོ་ཞེ་པོ་ཞིག་རེད། ཡིན་ན་ཡང་ཅོ་ཅོ་དང་ཨ་ཅག་ཡིན་འདྲ་མེད། བྱས་ཙང་ང་ཆུང་ཆུང་སྐབས་སུ་ངའི་བུ་ལས་ཀ་ཆ་ཚང་ཅིག་རི་སྒང་ལ་འགྲོ་དགོས་ཡ་འདྲ་བོ་དང་ཨ་ནི་ང་ཚོ་དང་ཡིན་ན་ད་དེ་དུས་དབྱར་ཁ་ཡིན་ན་ལུག་དང་དེ་ཚོ་བལ་དྲ་དགོས་ར། དེ་ཆ་ཚང་ལས་ཀ་ཆ་ཚང་ང་རང་བྱེད་ཐུབ་ཀྱི་ཡོད། བྱས་ཙང་ངས་ཨེ་འདྲ་ཁྱད་པར་ཡོད་རེད། ང་བསམ་བློ་ཁོ་ར་འཁོར་མྱོང་མེད། བུ་དང་བུ་མོ་ལ་ན་ཁྱད་པར་ཅིག་ད་བཙན་བྱོལ་ནང་ལ་སླེབས་ནས་ངས་དེ་ཐ་སྙད་དེ་ཚོ་གོ་ཡོད་རེད་ད། འོ་དེ་དེ་ཡིན་དུས་ཙམ་པ་ད་གལ་སྲིད་སོ་སོ་ལ་ན་ནུས་པ་ཅིག་ཡོད་པ་ཡིན་ན་འདི་སྟོན་བྱས་བསྡུར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་དེ། ལགས། ཁྱོད་ལ་ད་མཐའ་མ་དེ་ལ་སྤྱི་ཚོགས་ཁྲོད་ལ་ཡ་ད་ཅིག་བུད་མེད་ཀྱི་ངོ་བོ་ཐོག་ནས་ཅིག་ལྟ་ན་ད་དགེ་བཤེས་མ་ལབ་དུས་ཁོ་མཚན་གནས་མཐོ་བོ་ཅིག་ཡིན་དུས་ད་ཅིག་རྒྱ་ཆེའི་མི་མང་དཀྱིལ་ལ་རེད། ཡང་ཅིག་ཁོ་གཞོན་སྐྱེས་བུད་མེད་བཙུན་མ་གནང་འདོད་ཡོད་མཁན། ཡང་དགེ་བཤེས་མ་དང་དེ་འདྲས་ཀྱི་ཕྱག་འཁྱེར་ཐོབ་འདོད་ཡོད་མཁན་བཙུན་མ་མང་པོ་ཡོད་རེད་བ། ད་དེ་འདྲས་ཁོང་ཚོ་ལ་ཡང་ཁྱོད་ལ་ངོས་ནས་ཅིག་ཁ་ཏ་བསླབ་བྱ་རེད། བརྡ་ལན་རེད། ཡང་ཅིག་སེམས་འགུལ་ཐེབས་ཡས་ཀྱི་དེ་འདྲས་བཀའ་མོལ་དེ་འདྲས་ཅིག་ཁྱོད་ལ་ངོས་ནས་དགོངས་པ་ན་ག་རེ་ཡོད་ན་དེ་ཅིག་གསུང་རོགས་བྱེད་ལ། རེད་རེད། ད་ག་ས་རབ་ཏུ་བྱུང་བའི་ད་ལྟ་མི་ཚེ་འདི་ནང་ལ་བཞུགས་འདོད་ཡོད་པ་ཡིན་ན་རེད། ཡང་བཞུགས་ཚར་ནས་ལོ་ཆུང་ཆུང་དེ་འདྲའི་བསམ་བློ་ཐེ་ཚོམ་སྒང་ལ་ལྷག་བསྡད་རྒྱུ་ཡོད་ན་རེད། རེད་བ། ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་ཨ་ནི་སོ་སོ་གལ་སྲིད་མི་ཚེ་ད་མི་ཚེ་གི་ཁ་ཕྱོགས་དང་མི་ཚེ་གི་དོན་སྙིང་འཚོལ་སྟངས་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད་བ། ད་གལ་སྲིད་དེ་འདྲའི་གི་བསམ་བློ་གི་ས་བོན་ཡོད་པ་འདྲ་བོ་ཅིག་ཡིན་ན། ཡང་ན་སོ་སོ་དེ་ན་བཞུགས་ཚར་རྒྱུ་བྱས་ལོ་ཆུང་ཆུང་ཡིན་པ་འདྲ་བོ་ཅིག་ཡིན་ན། ཨ་ནི་བསམ་བློ་གཏིང་ཟབ་པོ་བཏང་ཡ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ར། སོ་སོ་གི་ཨ་ནི་མི་ཚེ་གི་ཁ་ཕྱོགས་དེ་ནང་ལོགས་ལ་བསྡུར་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་སོ་སོ་ཉམས་ལེན་པ་དཔེ་དེ་ཞེ་པོ་བཟོད་སྒོམ་ཆེན་པོ་ཞིག་མེད་དུས་ཙམ་པ་ལ། ཨ་ནི་ང་ཚོའི་སོ་སོ་གི་ཉིན་རེའི་འཚོ་བའི་ནང་ལ་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་འདྲ་བོ་ཞིག་ན་དེ་དང་ཕྱི་ལོགས་ལ་ག་རེ་དཀའ་ངལ་ག་ཚོད་ཞིག་འདུག་དེ་ཚོ་བསྡུར་ནས་སོ་སོའི་མི་ཚེ་དེ་དོན་སྙིང་ལྡན་པ་བཟོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ད་རབ་ད་ལྟ་སྤྱི་ཚོགས་ཁྲ་ཁྲ་ཟིང་ཟིང་རེད། སྙིང་རྗེ་མོ་མཐོང་ཡ་མང་པོ་ཡོད་རེད། ཨ་ནི་ལོ་ཆུང་ཆུང་ཡིན་དུས་ཙམ་པ་སྒྲ་སྙན་པོ་དང་མིག་ལ་མཛེས་པོ་དང་གང་ཅིའི་ཐད་ནས་སེམས་ལ་ཆགས་ཞེན་ཡོང་གི་རེད་བ། ཡོང་ཡ་ཡིན་པ་རེད། ཨ་ནི་ཡིན་ན་ཡང་དེ་ཡོང་དུས་ཙམ་པ་ལ་ཡང་རྒྱབ་ལོགས་ཀྱི་གནས་ཚུལ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་གི་མི་ཚེ་དེ་ཨ་ནི་དེ་འདྲའི་གི་ཆེད་དུ་བཏང་བ་ལས་ད། ཤེས་ཡོན་གྱི་ཆེད་དུ་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་གྱི་ཨ་ནི་སེམས་ཁམས་རིག་པའི་རྣམ་གཞག་ང་ཚོ་བློ་སྦྱོང་ད་སྐད་ཆ་ཅིག་བཤད་པ་ཡིན་ན་བློ་སྦྱོང་དེ་ཚོའི་སྒང་ལ་ཚུར་བསམ་བློ་བཏང་བ་ཡིན་ན་རང་བཞིན་གྱི་ཕྱི་ལོགས་ཀྱི་སྙིང་རྗེ་མོ་དེ་ཚོ་ལ་སེམས་ཡིད་དབང་འཕྲོག་ཡ་དེ་ཉུང་རུ་འགྲོ་གི་རེད་བ། འོ་དེ་བྱས་ཨ་ནི་གལ་སྲིད་ད་ལྟ་རབ་ཏུ་བྱུང་བའི་ལམ་ཁ་ནང་ཞུགས་ཚར་མགྱོགས་ཀྱི་ད་ཆོས་ལ་ཆུང་ང་ཚོ་ཡིན་པ་ཡིན་ན་དངོས་གནས་ལམ་ཁ་ད་ག་རང་སྒང་ལ་ཤུགས་རྒྱག་ནས་བརྟན་པོ་བྱས་ནས་བསྡད་བྱས་ཨ་ནི་སོ་སོའི་གི་མི་ཚེའི་དོན་སྙིང་དེ། ད་ག་རང་སྤྱི་ཚོགས་འདི་ནས་རག་གི་འདུག་བས་འཚོལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་རང་འཚོལ་བ་ཡིན་ན་ད་རག་འགྲོ་གི་རེད། ཡང་བསྐྱར་བརྗེ་པོ་ཅིག་བརྒྱབ་བྱས་དཀའ་ངལ་ཐེ་བ་དེ་འདྲས་མ་བྱུང་ན་ཡག་ཤོས་རེད་བ། འོ་དེ། ལགས་ཁྱོད་ལ་ད་ཡང་ངེད་ཀྱི་དྲི་བ་སྐུ་ཡི་ཆེ་ལ་ཤོར་བ་ཡང་ཁྱོད་ལ་དངོས་གནས་ཅིག་གསུང་འདོད་ཡོད་བ་ཅིག་ཡང་ཁོ་གནད་འགག་དེ་འདྲས་འདི་དང་འབྲེལ་བྱས་ཡོད་ན་ཁྱོད་ལ་དངོས་གནས་གསུང་རོགས་བྱེད་ལན་ཞུ་ཡིན། ང་རང་ཚོ་ད་ལྟའི་གི་དུས་ཚོད་ད་དུས་ཚོད་ཟང་ངེ་ཟིང་ངེ་བྱས་ཨ་ནི་ཁྲ་ཁྲ་ཟིང་ཟིང་བྱས་ཕྱི་ལོགས་ལྟ་ན་གྲ་རྒྱས་མདོག་ཁ་པོ་ཡོད་རེད་བ། ཡིན་ན་ལས་སོ་སོ་ཆོས་ལ་ཡིན་པ་བྱས་བོད་པ་ཅིག་ཡིན་པ་ཡིན་ན་ནི་སོ་སོའི་གི་མི་རིགས་དང་རྒྱལ་ཁབ་དང་གནས་སྟངས་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བ། དེ་མིན་པ་བྱས་ཡང་ད་རང་དབང་ལུང་པའི་ནང་ལོགས་ལ་སྐྱེས་བྱས་རང་དབང་གི་ཁོར་ཡུག་ཅིག་ནས་འཚར་ལོངས་བྱུང་རྒྱུ་བྱས་ཆོས་ལ་ཡིན་པ་ཡིན་ན་ལས་སོ་སོའི་མི་ཚེ་དེ་སོ་སོ་རང་གི་ཕ་ག་འདྲ་ལོར་དོན་དག་ཅིག་ལམ་ཁ་འགོ་བཙུགས་རྒྱུ་ད་ག་རང་སྒང་ལ་འཚོལ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར་བ། ད་ལྟ་ཡང་མཐོང་ཡ་མང་པོ་ཅིག་དེ་ཡོང་གི་འདུག་ང་ཚོ་ལོ་ཆུང་ཆུང་ནས་ཨ་ནེ་གི་མི་ཚེ་ནང་ལོགས་ལ་ཕ་མཉམ་འཛུལ་ཨ་ནི་ཡང་ག་ལེ་ག་ལེ་ཕྱི་རྟེན་འབྲེལ་ཡོང་གི་འདུག་ད་དེ་འགྲིག་ཡོད་མ་རེད་ཟེར་ལབ་ཡ་མ་སོ་སོ་གི་མི་ཚེ་དོན་སྙིང་འཚོལ་སྟངས་ལོགས་ཀ་རེད། ཨ་ནི་ སོ་སོ་སོ་གི་རང་དབང་རེད་རེད་བ། ཡིན་ན་ཡང་ད་རེ་བ་འདྲ་བོ་ཞིག་ད་བརྟན་པོ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། རེད། ལགས་ཆོས་ལགས། ཨ་ནི་དེ་ག་རང་བཀའ་དྲིན་ཆེ། ཐུགས་རྗེ་ཆེ། དུས་ཚོད་གནང་བ་དེ་ལ། ཐུགས་རྗེ་གནང་། དེ་ག་རང་མཚམས་བཞག་ཡིན་ལགས།